This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། རྣམ་པ་ཚོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་དང་པོ་ཡི་ཚེས་8་དང་། ཕྱི་ལོ་2018་ཕྱི་ཟླ་2་པ་ཡི་ཚེས་23། གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནི་དེ་རིང་གི་ལས་རིམ་ཁག་གི་ཐོག་མར། བོད་མདོ་སྨད་རེབ། འཛམ་གླིང་ཤུལ་བཞག་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་ངམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྟེ་གནས་ཁང་གིས་རྒྱ་ནག་ལ་བོད་ཀྱི་རྒྱལ་ས་ལྷ་ས་ནང་གི་རྩ་ཆེ་བོ་གི་ཇོ་ཁང་ལ་མེ་སྐྱོན་བྱུང་རྗེས་གནོད་སྐྱོན་ཇི་ཙམ་ཕོག་ཡོད་མེད་གཞུང་འབྲེལ་ཚ་འདྲི་བྱས་བཏང་ནའང་ད་བར་ལན་གང་ཡང་སྤྲད་མེད་པ་གི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ས་གནས་ས་ཐོག་ནས་བཏང་ཡོང་བའི་གནས་ཚུལ་ཞིག་གི་ནང་། རི་བོ་དཔལ་གྱི་དགོན་ཆེན་བདེ་ཆེན་ཆོས་འཁོར་གླིང་དུ་འདི་ལོ་ཡི་ལོ་གསར་ལྷ་མོ་ཚེ་ཏོག་སྐོར་རྒྱ་གཞུང་གི་བཙན་བཀའ་དང་དམ་དྲག་འོག་གོང་ས་མཆོག་གི་སྐུ་པར་མཇལ་རྒྱུ་མེད་པར་གྱུར་ཡོད་ནའང་བོད་ཀྱི་སྲོལ་རྒྱུན་ལྟར་ལོ་གསར་གཏོང་ཡོད་ལེ་རེད་འགའ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཐད་ཕྱག་ལས་གནང་མཁན་གྱི་ཆེད་ལས་མི་སྣ་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་གྲྭ་ཤག་ཚོ་གློད་གྲོལ་གཏོང་དགོས་པའི་ཛ་དྲག་གི་འབོད་སྐུལ་གནང་ཡོད་སྐོར་གྱི་གནས་ཚུལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་ཕ་ཡུལ་ཞེས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་དེ་རིང་གི་གསར་འགྱུར་ཉན་རོགས་ཞུ། གཟའ་འཁོར་སྔོན་མ་གི་རེས་གཟའ་སྤེན་པ་ཉིན་བོད་ཀྱི་རྒྱལ་ས་ལྷ་ས་ནང་གི་རྩ་ཆེ་བོ་གི་ཇོ་ཁང་ལ་མེ་སྐྱོན་བྱུང་རྗེས་གནོད་སྐྱོན་ཇི་ཙམ་ཕོག་ཡོད་མེད་འཛམ་གླིང་ཤུལ་བཞག་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་ཡུ་ནེ་སི་ཀོའམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་རྒྱ་ནག་ལ་གཞུང་འབྲེལ་ཚ་འདྲི་བྱས་བཏང་ནའང་ད་བར་ལན་གང་ཡང་སྤྲད་མི་འདུག་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་ཡོད་པའི་གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཁྱབ་ཁོངས་ཨེ་ཤེ་ཡ་ཚན་པ་གི་འགན་འཛིན་སྐུ་ཞབས་ཇིན་སན་གྱིས། བོད་ཀྱི་རྒྱལ་ས་ལྷ་ས་གི་ཇོ་ཁང་ལ་མེ་སྐྱོན་བྱུང་བའི་གནད་དོན་ཁོང་ཚོ་གི་ལྟེ་གནས་ཁང་ངོས་ནས་ཆ་ཚང་མཁྱེན་རྟོགས་ཡོད་པ་དང་། ཇོ་ཁང་གཙུག་ལག་ཁང་དེ་བཞིན་འཛམ་གླིང་གི་རྩ་ཆེ་བོ་གི་གནའ་ཤུལ་གྲགས་ཅན་ཞིག་ཡིན་འདུག་རེས་གཟའ་ཟླ་བ་ཉིན་རྒྱ་ནག་གི་འཛིན་སྐྱོང་མི་སྣ་ལ་ལྟེ་གནས་ཁང་ངོས་ནས་གཞུང་འབྲེལ་ཚ་འདྲི་བྱས་གནང་ནས་ཇོ་ཁང་ལ་མེ་སྐྱོན་ཚབས་ཆེན་ཇི་ཙམ་བྱུང་ཡོད་མེད་རྩད་གཅོད་གནང་ཡོད་ནའང་ད་བར་དུ་ལན་གང་ཡང་འབྱོར་མེད་ཅེས་ཕྱི་ཚེས་22་ཉིན་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ལ་ངོ་སྤྲོད་འདི་ལྟར་གནང་འདུག། Because Jokhang Temple is one of the World Heritage Sites in Lhasa. So we followed up with the Chinese authorities and also we asking them to provide the detailed information on the nature and the extent of damage. Because this happened last weekend, and so on Monday we requested all this information. So far we haven't received this information. ཡང་ཁོང་གིས་ཁ་གསལ་དུ་རྒྱ་ནག་གིས་ལན་མ་ཕུལ་བར་འགོར་འགྱངས་བྱུང་བ་དེ་ནི་དེང་སང་རྒྱ་ནག་ནང་དཔྱིད་གསར་དུས་ཆེན་གྱི་གུང་སེང་འཁེལ་བ་ཡིན་སྲིད་པ་དང་། ཡིན་ནའང་ལན་གང་མགྱོགས་ཡོང་བའི་རེ་བ་ཡོད་ཅེས་མུ་མཐུད་དུ་གསུངས་འདུག། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ཁང་གིས་ཁ་སང་གནས་ཚུལ་སྤེལ་བའི་ནང་། ལྷ་ས་གི་ཇོ་ཁང་ལ་མེ་སྐྱོན་བྱུང་བ་དེ་བཞིན་མི་གིས་མེ་གསོད་བཏང་བའི་དོན་རྐྱེན་མིན་པ་དང་། རྩ་ཆེ་བོ་གི་ཇོ་བོ་རིན་པོ་ཆེ་བོ་གི་སྐུ་ལ་མེ་འོག་གི་གནོད་འཚེ་མ་བྱུང་བར་རང་སོར་བཞག་ཡོད་པ་བརྗོད་པ་ཐོག་མ་དེ་ཡིན་པ་རེད། ཡིན་ནའང་ཇོ་ཁང་ངམ་གཙུག་ལག་ཁང་མེ་སྐྱོན་གྱི་དོན་རྐྱེན་བྱུང་མ་ཐག་དེའི་སྐོར་གྱི་གནས་ཚུལ་རྒྱ་ནག་གཞུང་གི་དྲ་རྒྱ་བརྒྱུད་ལམ་ཁག་སོགས་ལ་བཀག་སྡོམ་བྱེད་སྟངས་དང་། དེ་བཞིན་ཇོ་བོ་གི་སྐུ་གི་རྒྱབ་ཏུ་གོས་ཆེན་སེར་པོ་འཐེན་པ་དང་། མ་ཟད་ཇོ་བོ་གི་དབུ་རྒྱན་བརྗེ་པོ་བརྒྱབ་པ་སོགས་ཀྱིས་བོད་མི་ཚོ་གཙུག་ལག་ཁང་གི་བཙུན་ཆེན་སྐུ་གསུང་ཐུགས་རྟེན་རྣམས་ལ་གནོད་འཚེ་ཆེན་པོ་ཐེབས་ཀྱི་དོགས་གཞི་ཇེ་ཆེར་འགྲོ་བཞིན་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལས་ལྷན་ཚོགས་ཀྱི་ཐོག་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཚོགས་ཁང་གི་ནང་ལ་བསྐྱོན་ཏེ་བཙོན་པ་ཡི་གནས་སྟངས་ངོས་འཛིན་གྱི་གསལ་ཁ་བཏོན་ཡོད་འདུག། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ནང་གནས་ཚུལ་འཁོད་པ་ལ་གཞིགས་ན། ཉེ་ལམ་ཕྱི་ཚེས་20་གི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཁང་གི་ཐེངས་10་པ་དེ་ཚོགས་ཡོད་པའི་སྐབས། ཚོགས་ཁང་གི་ནང་འཛམ་གླིང་གི་ནང་ལ་ཆབ་སྲིད་བཙོན་པ་མི་མགོ་35་ལ་བཙོན་འཇུག་ཉིན་གྲངས་ག་ཚོད་བྱས་ཡོད་པའི་གནས་ཚུལ་འཁོད་ཡོད་པའི་འདྲ་པར་བསྐྱོན་ཡོད་པ་དང་། དེ་ཡི་ཁོངས་སུ་བོད་ཀྱི་ཆབ་སྲིད་བཙོན་པ་དྲུག་ཡང་ཚུད་ཡོད་པ་རེད། བོད་མི་ཆབ་སྲིད་བཙོན་པ་ཡི་འདྲ་པར་གྱི་ནང་ལ་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གི་བཙོན་འཇུག་ཉིན་གྲངས་8114་སོང་ཡོད་པ་དེ་དུས་ཡུན་རིང་ཤོས་ཀྱི་ཆབ་སྲིད་བཙོན་པ་ཞིག་ཏུ་ བོད་ཀྱི་ཆབ་སྲིད་བཙོན་པ་ཞིག་ཏུ་གྱུར་ཡོད་པ་གསལ་ཁ་བཏོན་ཡོད་པ་རེད། ཡང་ཨ་མདོ་སྒང་ཁུལ་དུ་རང་ལུས་མེར་སྲེག་གི་བརྒྱུད་པའི་ཉེས་མིང་གི་འོག་དུས་བཀག་ནང་འཇུག་དུས་ཚོད་ནར་འགྱངས་ཀྱིས་སྲོག་ཐོག་གི་ཉེས་ཆད་བཅད་ནས་བཙོན་འཇུག་ཉིན་གྲངས་1907་སོང་བའི་ཀིརྟི་དགོན་པ་ཡི་གྲྭ་བློ་བཟང་དཀོན་མཆོག་དང་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གཏོང་བའི་རྐྱེན་གྱིས་བཙོན་འཇུག་ཉིན་གྲངས་1804་འགྲོ་བཞིན་ཡོད་པའི་དཀོན་མཆོག་དབང་མོ་གི་འདུག་རོགས་སྒྲོལ་མ་སྐྱབས་དང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་ཀརྨ་བསམ་འགྲུབ་བཙོན་འཇུག་ཁྲིམས་ཐག་བཅད་ནས་ད་བར་བཙོན་འཇུག་ཉིན་གྲངས་2970་འགྲོ་བཞིན་ཡོད་པ་དང་། ཡང་ཕྱི་ལོ་2008་ཀྱི་ལོར་ཞི་རྒོལ་ཞི་བའི་སྒེར་ལངས་ཀྱི་གནས་ཚུལ་བརྒྱུད་སྤེལ་བྱས་པའི་ཉེས་མིང་གི་འོག་བཙོན་འཇུག་ལོ་15་བྱས་ཏེ། ད་བར་ཉིན་གྲངས་3600་ལྷག་ཙམ་ཞིག་སོང་བའི་སྨན་པ་ཡེ་ཤེས་ཆོས་སྒྲོན་དང་། དེ་བཞིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་བྱས་པའི་རྐྱེན་གྱིས། ལོ་7་གྱི་རིང་བཙོན་འཇུག་ཁྲིམས་ཆད་ཕོག་པ་དང་། ད་བར་བཙོན་འཇུག་ཉིན་གྲངས་823་འགྲོ་བཞིན་ཡོད་པའི་བོན་སྒོ་གཅིག་བཅས་བོད་ཀྱི་བོད་མི་དྲུག་དེ་ཚུད་ཡོད་པ་རེད། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་མི་སྣ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ཚོ་ལ། རྒྱ་ནག་གཞུང་གིས་གནོད་འཚེ་དང་ཉེན་ཁ་གི་གནོན་ཤུགས་མ་སྤྲད་གོང་འགྲོ་བ་མིའི་གཞི་རྩ་གི་རིན་ཐང་ལ་འབད་བརྩོན་སྲུང་སྐྱོབ་དགོས་པའི་དུས་ལ་སླེབས་ཡོད་ཅེས་ཉེན་བརྡ་བཏང་འདུག་འདི་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་དངོས་བྱུང་གློག་བརྙན་བཟོ་སྐྲུན་པ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་མ་ཚོགས་སྔོན་གྱི་བདུན་ཕྲག་གཅིག་ཙམ་གོང་སྟེ། སྤྱི་ལོ་2018་ཟླ་2་པ་གི་ཚེས་20་ཉིན་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10་པ་གི་ཐོག་མཉམ་ཞུགས་སྐབས་གསུངས་ཡོད་པ་དང་། སྐབས་དེར་ཁོང་གིས་ཡང་འདི་ལོ་ནི་བོད་ནང་སྤྱི་ལོ་2008་ལོ་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་ཧྲིལ་པོ་འཁོར་བར་དྲན་གསོ་གནང་བ་དང་སྦྲགས། བོད་ནང་སྤྱི་ལོ་2008་ལོ་ལ་ལོ་རྒྱུས་རང་བཞིན་ལྡན་པའི་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་དང་འབྲེལ། དོན་གྲུབ་དབང་ཆེན་ལགས་དང་མཉམ་དུ་དངོས་བྱུང་གློག་བརྙན་བཟོས་ཏེ། ཁོང་ལ་ཕྱི་སྐྱོད་ལག་ཁྱེར་མེད་ཀྱང་ཟླ་གྲངས་ཁ་ཤས་སྔོན་ནས་བཙན་བྱོལ་ལ་སླེབས་ཐུབ་པ་བྱུང་ཡོད་ཅེས་དང་། དེ་བཞིན་རྒྱ་ནག་གཞུང་གིས་ཁ་ནས་བཤད་པ་དང་དངོས་སུ་ལག་ལེན་གཉིས་མ་མཐུན་པ་གི་དབང་གིས་དངོས་ཡོད་བོད་ནང་གི་གནས་སྟངས་གང་འདྲ་ཡིན་མིན་གསལ་འདེབས་ཆེད། ཁོང་དང་སྐུ་ཞབས་དོན་གྲུབ་དབང་ཆེན་ལགས་གཉིས་ཀྱིས་བརྒྱུད་བསྒྲགས་བྱས་པའི་གློག་བརྙན་བཟོ་སྐྲུན་བྱ་དགོས་བྱུང་ཞེས་ངོ་སྤྲོད་གནང་འདུག་ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ཀྱི་ལྷན་ཚོགས་ཞེས་པ་དེ་འཛམ་གླིང་ཁྱོན་དུ་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་25་མཉམ་རུབ་ཐོག་ནས་གོ་སྒྲིག་གནང་བ་ཞིག་ཡིན་ཞིང་། དེ་འདྲ་གི་ལྷན་ཚོགས་སྐབས་སུ་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་གཙོས་ཊར་ཀི་དང་ཡི་རན། ཨུ་རུ་སུ། ཝེད་ནམ། པ་ཀི་སི་ཐན། ཧོང་ཀོང་། ཝེད་ནམ། བྱང་ཀོ་རི་ཡ་བཅས་སོགས་ནས་ཞུ་གཏུག་གནང་མཁན་ཕེབས་པ་རེད། དེ་ནས་མདོ་སྨད་རེབ་གོང་ཕྱོགས་སུ་ལོ་གསར་སྐབས་གོང་ས་མཆོག་གི་སྐུ་པར་བཤམས་རྒྱུ་ལ་དམ་དྲག་བྱས་ཡོད་ཀྱང་། བོད་མི་ཚོ་བོད་ཀྱི་སྲོལ་རྒྱུན་ལྟར་ལོ་གསར་སྲུང་བརྩི་གནང་བའི་སྐོར་ཟླ་བ་སྒྲོལ་མས་ཕ་ཡུལ་ནས་གནས་ཚུལ་བཏང་བ་གསན་རོགས་ཞུ། རྒྱ་ནག་གཞུང་གིས་ཉེ་དུས་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་རྫོང་གི་ས་གནས་གྲོང་ཚོ་ཁག་དང་དགོན་སྡེ་ཁག་ནང་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་རྒྱུར་བཀག་སྡོམ་ནན་པོ་བཟོ་བར་བརྟེན། རེབ་གོང་རི་བོ་དགོན་པར་ད་ལོའི་ལོ་གསར་ཚེས་1་ཉིན་བོད་ཀྱི་ཆོས་ཕྱོགས་ཀྱི་སྲོལ་རྒྱུན་ལྷ་མོ་ཚེས་གཏོར་གནང་དུས། གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་བྱེད་ཐུབ་མེད་ནའང་། ས་གནས་དེ་ཡི་བོད་མི་རྣམས་ཀྱིས་ལོ་སྔོན་མའི་ལོ་མཇུག་ནང་བོད་ཀྱི་ལོ་གསར་སྐོར་གྱི་སྒྲིག་གཞི་གཏན་འབེབས་གནང་བ་གཞིར་བཟུང་། བོད་ཀྱི་སྲོལ་རྒྱུན་ལྟར་ལོ་གསར་བཏང་ཡོད་ལུགས་སྐོར་འབྲེལ་ཡོད་མི་སྣ་ཞིག་གིས་རེས་གཟའ་ལྷག་པ་ཉིན་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ད་རེབ་གོང་ཨ་ནི་ལོ་གསར་གཏོང་སྐབས་ཀྱི་ད་ང་ཚོ་གི་ནང་གཅིག་སྒྲིག་གཞི་ཟེར་ན་མ་རེད། ད་གཅིག་རྒན་རྒོན་དང་ཨ་ནི་གཅིག་དགོན་པ་སོགས་ཞིག་ཡོད་ནི་མ་བྲལ་རང་མཐུན་གྱི་ཨ་ནི་ད་གཅིག་ལོ་གསར་གཏོང་སྐབས་ཀྱི་ཨ་ནི་ལོ་གསར་ཨ་ནི་གཅིག་བླ་མ་དགོན་པ་ཡིན་ན་རེད། ལྷ་ཁང་འོ་དེ་ཚོ་གཅིག་མཇལ་གི་འགྲོ་སྟངས་དང་། ཨ་ནི་རྒན་རྒོན་དེ་ཚོ་ཨ་ནི་ལོ་གསར་ཨ་ནི་ཕུལ་སྟངས་དང་། ཨ་ནི་ཆང་ཞིག་དེ་ཚོ་ལོ་གསར་སྟེར་སྟངས་དང་། འོ་དེ་ཚོ་གི་གང་ཡང་གཅིག་ང་ཚོ་ཉ་ལོང་དེ་ཨ་ནི་ད་གི་སོ་ཞིག་ད་ན་དགོན་པ་དང་དེ་ཚོ་གི་ཨ་ནི་གཅིག་སྒྲིག་གཞི་ཟེར་ན་མ་རེད། ད་གཅིག་རེ་སྐུལ་འདུག་ད། ཨ་འདྲ་བྱས་ནས་འདི་མོ་ཟིག་ཞུ་གི་ད། རེབ་གོང་ཉང་ལོ་སྡེ་བའི་ལོ་གསར་གཏོང་སྟངས་སྐོར་གྱི་གྲོས་ཆོད་ཡི་གེའི་ནང་དཔལ་འབྱོར་འཕྲོ་བརླག་དང་ལུས་ཕུང་འཕྲོད་བསྟེན་སོགས་འཚོ་བའི་བདེ་ཐང་ཐད་ལ་ཤེས་ཡོན་པ་ཚོ་ཡི་བློ་སྟོན་བཞིན་ཁ་ཚོན་དེ་རིགས་ཀྱི་ལངས་ཕྱོགས་བཤད་སྒྲོས་ལྟར་རང་སྡེ་བས་ཀྱང་ལོ་གསར་གཏོང་སྟངས་ཡི་ཐད་ལ་གྲོས་ཆོད་བཞག་པར་གཤམ་གསལ་ལྟར། དང་པོ། ལྷ་ཁང་སོགས་སུ་མཆོད་མཇལ་དང་ཁྱད་པར་དུ་བླ་མའི་མཇལ་དར་ཡང་མཇལ་ཁ་དང་མཇལ་སྐོར་རུ་ཡོང་ན་དར་ཁ་ཡི་སྟེང་སྒོར་མོ་འོས་འཚམ་འཇོག་པ་ལས་གོས་ཆེན་སོགས་བེད་མེད་དངོས་ཟོག་གང་ཡང་མི་འབུལ་རྒྱུ། གཉིས་པ། སྡེ་བའི་རྒན་རབས་སོགས་གཙོ་བྱས་པའི་ལོ་རྒན་དུ་གོ་རེ་དང་སིལ་ཏོག་ཡང་ན་སྒོར་10་ལས་མི་མང་བ་སྟེར་རྒྱུ་དང་། བྱིས་པ་རྣམས་ལ་ཡང་དེ་བཞིན་དུ་ཀ་ར་སིལ་ཏོག་ཙམ་དང་ཡང་ན་སྒོར་1་ལས་མི་མང་བའི་ལོ་གསར་སྟེར་རྒྱུ་ལས་ལྗིད་ཟས་རིགས་གང་ཡང་མི་སྟེར་རྒྱུ། གསུམ་པ། ལོ་གསར་སྐོར་གྱི་སྡེར་ཁ་ལ་རྫས་འགྱུར་བཏུང་ཆུ་ཡི་རིགས། ཞོགས་ཟས་འཇིབ་ཐང་ཅན་གྱི་ཟས་རིགས་སོགས་བཅུད་ལྡན་ཟས་རིགས་རིང་ཙམ་རེ་འཇོག་རྒྱུ་ཞེས་དགོན་པའི་ལས་སྣེ་དང་སྡེ་བ་གཉིས་ཀྱིས་གྲོས་མཐུན་ཐག་བཅད་བྱས་པ་ཡིན་པས་སུས་ཀྱང་ཡ་རབས་ལུགས་མཐུན་གྱིས་སྒྲིག་ལམ་ལ་བརྩི་སྲུང་ཡག་པོ་བྱེད་དགོས་ལུགས་གསུངས་ཡོད་ལུགས་བཅས། དཔལ་འབྱོར་འཕྲོ་བརླག་མི་གཏོང་བ་དང་ཨ་ནི་རྒན་རྒོན་དང་བྱིས་པ་དང་ཨ་ནི་དར་མ་དེ་ཚོ་གི་བདེ་ཐང་དང་གཙོ་བོ་དེ་ཚོ་གི་ཆེད་དུ་ནི་ཅིག་ལོ་གསར་གཏོང་ཁོངས་ཀྱི་ནི་ཅིག་གྲོས་ཆོད་ཟེར་ན་མ་རེད། ད་ཅིག་རེ་སྐུལ་དེ་མོ་ཟིག་ཞུ་རྒྱུ་གི། འོ་ད་དང་པོ་དེ་ག་རེ་ཟེར་ན་ད་ཁོང་ཚོ་གི་ཅིག་ལྷ་ཁང་སོགས་ཨ་ནི་ད་གི་མཆོད་མཇལ་དང་ཨ་ནི་བླ་མ་ལ་ཨ་ནི་མཇལ་བ་འགྲོ་དུས་ཨ་ནི་མཇལ་དར་དང་ཨ་ནི་ད་གི་མཇལ་བ་གི་སྒང་ཨ་ནི་ཅིག་ཨ་ནི་གོ་རིམ་འཇོག་སྟངས་འགྲོ་དེ་མོ་ཟིག་རེད། ད་ད་དེ་ཁོང་ཚོ་གི་ཅིག་ན་ཅིག་ཁ་བཏགས་ལ་སོགས་པ་ཨ་ནི་ཅིག་འདྲ་མི་འདྲ་ཅིག་མི་འཁྱེར་རྒྱུ་དང་ཨ་ནི་ཅིག་ཁ་བཏགས་གི་སྒང་ཨ་ནི་ཅིག་གོ་རེ་དང་དེ་ཚོ་ད་ཅིག་ང་ཚོ་ཅིག་རང་བྱུང་ཐོན་ཁུངས་གི་ད་ཅིག་ང་ཚོ་ཅིག་དེ་མོ་ད་ཅིག་ཨ་ནི་སྒོར་མོ་ར་དེ་ཚོ་ཡིན་ན་ར་ཅིག་ཉུང་ཙམ་ཟིག་བཞག་ད་ཅིག་མང་པོ་ཅིག་གཅིག་གི་གཅིག་གི་དེ་ནས་ཀྱང་ཡང་ཅིག་གཅིག་གི་ཅིག་འདི་མོ་ཟིག་བཞག་ས་ངས་འདི་མོ་ཟིག་འཇོག་མཁན་ཟིག་ན་མ་ཡིན་པ་ད་སོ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 ་གི་ཅིག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ཕྱག་ལས་ཆེད་ལས་མི་སྣ་ཁག་ཅིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མི་བཀྲ་ཤིས་དབང་ཕྱུག་གློད་གྲོལ་དགོས་པའི་འབོད་སྐུལ་བཏང་ཡོད་སྐོར་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་ཞིག་ལ་ཉན་རོགས་ཞུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཕྱག་ལས་གནང་མི་ཆེད་ལས་པ་ལས་གྲུབ་པའི་ཚོགས་ཁག་ཞིག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་མ་ཚད་ཁོང་ལ་བཙུགས་པའི་ནག་ཉེས་ཕྱིར་འཐེན་བྱ་དགོས་པ་དང་ཁོང་གློད་གྲོལ་གཏོང་དགོས་པའི་ཛ་དྲག་གི་འབོད་སྐུལ་གནང་བ་ལས་རེད་གདའ། དེའང་ད་རེས་ཕྱི་ལོ་2018་ཕྱི་ཟླ་2་པའི་ཚེས་21་ཉིན་ཡོངས་ཁྱབ་བསྒྲགས་གཏམ་སྤེལ་བའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་རྟོག་ཞིབ་གནང་མི་ཆེད་ལས་མི་སྣས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་འཛུགས་དང་ནིའུ་ཡོག་དུས་དེབ་ཀྱིས་བཀྲ་ཤིས་དབང་ཕྱུག་ལགས་སུ་བཅར་འདྲི་བྱས་པའི་བརྙན་ཐུང་དང་རྩོམ་ཡིག་བཅས་ལ་ཉེས་འཛུགས་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་སྐོར་གསུངས་གདའ། དེ་བཞིན་ཆེད་ལས་མི་སྣས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་པ་ལ་ཁྲིམས་འགལ་དུ་ངོས་འཛིན་བྱས་ནས་འཛིན་བཟུང་བྱས་ཡོད་པ་རེད་ཅེས་ཀྱང་གསུངས་གདའ། སྤྱི་ལོ་2017་ཕྱི་ཟླ་11་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བཙན་དབང་གིས་བཙོན་འཇུག་ཐོག་ཉམས་ཞིབ་ཚོགས་ཆུང་གིས་ཇི་ནི་ཝའི་ནང་མཉམ་འབྲེལ་རྒྱལ་ཚོགས་ཚོགས་དུས་80་པའི་སྐབས་སུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐོར་ལ་བསམ་ཚུལ་གླེང་ཡོད་པ་དང་ཁོང་གློད་གྲོལ་དགོས་པའི་རེ་འདུན་ཡང་བཏོན་ཡོད་ལེ་རེད་གདའ། དེ་བཞིན་སྤྱི་ལོ་2017་ཕྱི་ཟླ་2་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་འབྲེལ་མཐུད་མི་སྣ་གཉིས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་འཛིན་བཟུང་དང་མུ་མཐུད་ཉེས་ཆད་ཚབས་ཆེན་ཕོག་པའི་སྐོར་ལ་སེམས་འཚབ་བཏོན་ཡོད་ལེ་རེད་གདའ། དེ་བཞིན་སྤྱི་ལོ་2017་ཕྱི་ཟླ་2་པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རང་དབང་སྲུང་སྐྱོབ་ཚོགས་པའི་མི་སྣ་ལྔ་བརྩིས་པའི་ཚོགས་ཆུང་ཞིག་ནས་རྒྱ་ནག་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་ལ་ཁ་བྲལ་དང་ཉེས་ཅན་པའི་ཉེས་འཛུགས་བྱས་པ་དེ་ལ་སེམས་འཚབ་ཤུགས་ཆེ་ཡོད་པ་མངོན་བཅུག་ཡོད་ལེ་རེད་གདའ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་སྐལ་ལྡན་མཚོ་མོ་ལགས་རྣམ་གཉིས་ད་རེས་ཟླ་འདིའི་ཚེས་19་ནས་བཟུང་སྟེ་བདུན་ཕྲག་གཅིག་གི་རིང་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡིན་ལེ་རེད་གདའ། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་རང་དབང་སྲུང་སྐྱོབ་ཚོགས་པའི་མི་སྣ་ལྔ་བརྩིས་པའི་ཚོགས་ཆུང་དེའི་ནང་ཕྱག་ལས་གནང་མི་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མི་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་མ་ཚད་ཁོང་གློད་གྲོལ་དགོས་པའི་ཛ་དྲག་གི་འབོད་སྐུལ་གནང་མི་ཁོང་རྣམས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་མི་རིགས་དབྱེ་འབྱེད་དང་བཟོད་སྒོམ་མེད་པའི་གནད་དོན་དུ་ཉམས་ཞིབ་པའི་སྐུ་ཚབ་ཨི་ཀྲན་ཌི་ཡི་ཨེ་ཆི་མོམ་ལགས་དང་རིག་གཞུང་དང་འབྲེལ་བའི་སྐུ་ཚབ་ལྕམ་ཀ་རི་མ་སྦེ་ནོན་སི་ལགས་དང་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་སྐུ་ཚབ་སྐུ་ཞབས་ཧྥར་ནན་ཌི་ཝ་རི་ནིན་ལགས་དང་། ཁྲིམས་ཐོག་ནས་རྩོད་གཞིའི་འོག་བཀག་ཉར་བྱས་པའི་གནད་དོན་གྱི་འགན་འཛིན་སྐུ་ཞབས་ཧོ་ཟེ་ཨན་ཊོ་ནིའོ་གུ་ཝེ་ར་བེར་མུ་ཌེས་ལགས་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པའི་གནས་སྟངས་སྐོར་གྱི་དམིགས་བསལ་སྐུ་ཚབ་མའི་ཀལ་ ཕོར་སི་ལགས་དང་སྨྲ་བརྗོད་དང་བསམ་བློའི་རང་དབང་འཕེལ་རྒྱས་དང་སྲུང་སྐྱོབ་སྐོར་གྱི་དམིགས་བསལ་སྐུ་ཚབ་སྐུ་ཞབས་ཌེ་ཝིད་ཀེ་ཡི་ལགས་བཅས་ཡིན་ལེ་རེད་གདའ། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་སྤེལ་མི་བཀྲ་ཤིས་དབང་ཕྱུག་ལགས་ཁོང་ནི་བོད་ཀྱི་ཁམས་སྐྱེ་རྒུ་མདོ་ནང་འཁྲུངས་ཡོད་པ་དང་ད་སྐབས་དགུང་ལོ་32ལ་སླེབས་ཡོད་པ་དང་། ཁོང་གིས་བོད་ནང་གི་སློབ་གྲྭ་ཁག་ནང་བོད་ཡིག་སློབ་ཁྲིད་བྱེད་པའི་ཐོབ་ཐང་དགོས་པའི་རྒྱ་ནག་གཞུང་ལ་ཞུ་གཏུག་བྱས་ཀྱང་དོན་འབྲས་མ་སོན་པ་དང་། དེ་བཞིན་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་སོགས་ལ་ཡང་ཞུ་གཏུག་བྱས་ཀྱང་བདག་སྤྲོད་མ་བྱས་པའི་རྗེས་སུ་མཐའ་མ་ཨ་རིའི་ནིའུ་ཡོག་ཊའིམ་སམ་ནིའུ་ཡོག་དུས་དེབ་ཀྱི་གསར་འགོད་པའི་ལྷན་དུ་དྲི་བ་དྲིས་ལན་གནང་བ་ལས་རེད་གདའ། 我去北京的原因主要有两个，第一件事情是我想见一下中央电视台的媒体记者，看看他们能不能报道这件事情。 དེ་ནི་དོན་རྐྱེན་དེའི་རྗེས་སུ་སྤྱི་ལོ་2016ལོའི་སྤྱི་ཟླ་དང་པོ་ནས་བཟུང་སྟེ་ཁོང་རྒྱ་ནག་གི་བཙོན་ཚུད་ཡོད་པ་མ་ཚད། ཁོང་ལ་རྒྱ་ནག་གི་ཁྲིམས་བཟུང་ནས་ཁ་བྲལ་དང་རྒྱལ་ཁབ་མགོ་རྟིང་སློག་ཐབས་བྱས་པའི་ཉེས་མིང་འོག་བཙོན་འཇུག་དོ་དམ་འོག་གནས་མུས་ཡིན་ལེ་རེད་གདའ། ཅེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚུགས་ནོར་བུས་ཕྱོགས་སྒྲིག་བྱས་ཏེ་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ཡིན། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་རོ་ཧིན་ཇན་ཁ་ཆེ་གི་མི་རིགས་དམར་གསོད་གཏོང་བའི་བྱ་སྤྱོད་ནང་ནག་ཉེས་དོགས་གཞི་ཅན་གྱི་མི་མང་གི་དམག་དཔོན་ཁག་ཅིག་ཐོག་དཔལ་འབྱོར་གྱི་ཉེས་ཆད་འགའ་ཞིག་གྲ་སྒྲིག་གནང་ཆེད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཛིན་ལ་ཟླ་རྗེས་མ་མི་མང་གི་དམག་དཔོན་དེ་ཚོ་གི་རིགས་ཀྱི་ཐོ་གཞུང་ཞིག་ཕྱོགས་སྒྲིག་གནང་རྒྱུ་གི་འབོད་སྐུལ་གནང་ཡོད་སྐོར་འབྲེལ་ཡོད་ཕྱི་འབྲེལ་དཔོན་རིགས་གཉིས་ཀྱིས་གསུངས་འདུག། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་དཔོན་རིགས་ཅིག་གིས་གསུངས་ན། ཡུ་རོབ་ཀྱི་བློན་ཆེན་རྣམ་པ་ཚོ་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཛིན་ཕེ་ཌེ་རི་ཀ་མོ་གྷེ་རི་ནི་ལ་མི་མང་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་མཁན་དྲག་པོ་གི་འགོ་ཁྲིད་རྒན་གྲས་ཚོ་གི་ཐོག་ཡུ་རོབ་མཐུན་ཚོགས་ཀྱིས་དམ་དྲག་ནུས་ཤུགས་ཆེ་ཙམ་གནང་དགོས་ཀྱི་སྐུལ་ལྕག་གནང་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་འདུག། ཕྱོགས་མཚུངས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནང་གི་རྒྱལ་ཁབ་ཁག་གི་ཕྱི་འབྲེལ་བློན་ཆེན་རྣམ་པ་ཚོས་ཀྱང་མོ་གྷེ་རི་ནི་དང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ཕྱི་འབྲེལ་དཔོན་རིགས་རྣམས་ལ་འབོད་སྐུལ་ཅི་ཙམ་གནང་བཞིན་པའི་གནས་ཚུལ་ཐོན་གི། ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་དང་སྤྱི་འཐུས་རྒྱུན་ལས་རྣམ་གཉིས་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡིན་པ་རེད་འདུག། དེ་ཡང་ཕྱི་ཟླ་2པ་ཡི་ཚེས་27གྱི་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཚོགས་ཚེ་བརྟན་ལགས། སྤྱི་འཐུས་ཀླུ་ཚང་རྒྱ་རི་རྒྱལ་ལགས། རྒྱ་རི་ཐར་ལགས་བཅས་རྒྱ་གར་གྱི་གྲོང་ཁྱེར་ལག་ནོ་གི་ནང་རྟེན་གཞི་བྱས་པའི་དགེ་འདུན་ཚོགས་ཁང་གི་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ལག་ནོ་དགེ་འདུན་ལྟེ་གནས་ཁང་གཉིས་ཐུན་མོང་གིས་གོ་སྒྲིག་གནང་བའི་བོད་ཀྱི་གནད་དོན་རྒྱ་གར་ལ་ཇི་ཙམ་གལ་ཆེ་ཚུལ་ཞེས་པའི་བགྲོ་གླེང་གི་ལྷན་ཚོགས་ཀྱི་ཐོག་ལ་མཉམ་ཞུགས་གནང་རྒྱུ་ཡིན་པ་རེད་འདུག། ཐེངས་དང་པོ་ཕ་ཡུལ་གྱི་ལེ་ཚན་ནང་བོད་ནང་གི་བཟོ་གྲྭ་གཉིས་ནས་སྔ་རྗེས་སུ་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཁྱད་ཆོས་ལྡན་ཞིང་ཁོར་ཡུག་ལ་མི་གནོད་པར་ཁྲོམ་ར་གི་དགོས་མཁོ་དང་མཐུན་པའི་བོད་ཀྱི་ཁ་བཏགས་གསར་བཟོ་གནང་བ་དེ་ལ་བོད་མི་མང་པོ་དགའ་བསུ་དང་མཐུན་འགྱུར། བོད་མི་མང་པོ་དགའ་བསུ་དང་གདེང་འཇོག་ཆེན་པོ་གནང་བཞིན་པའི་སྐོར་གྱི་གནས་ཚུལ་ཞིག་བསོད་ནམས་ལྷ་མོས་ཕྱོགས་སྒྲིག་བྱས་པ་བསྐྱར་དུ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁྱིལ་ཐང་བཟོ་གྲྭའི་ཐོན་རྫས་གསར་པ་བོད་གོས་ཁ་བཏགས་ཁྱབ་སྤེལ་དང་འབྲེལ་བའི་ཆེས་ཐོག་མའི་བོད་ཀྱི་ཁ་བཏགས་རིག་གནས་དཔྱད་གླེང་ཚོགས་འདུ་དེ། ཉེ་ཆར་ཕྱི་ལོ་2010ལོའི་ཕྱི་ཟླ་12པའི་ཚེས་30དང་31ཉིན་གཉིས་ཀྱི་རིང་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་དུ་འདུས་ཡོད་པ་རེད། ཚོགས་འདུའི་ཐོག་བོད་མདོ་དབུས་ཁམས་གསུམ་གྱི་ཁེ་ལས་པ་དང་ཆེད་མཁས་པ། དགེ་རྒན་ཆེན་མོ་བ་སོགས་ཁྱོན་མི་གྲངས་150ལྷག་ལྷན་འཛོམས་གནང་སྟེ། བོད་ཀྱི་ཁ་བཏགས་རིག་གནས་ཀྱི་གནས་བབ་སྐོར་ལ་གཏམ་བཤད་དང་བགྲོ་གླེང་རྒྱ་ཆེ་གནང་ཡོད་པ་མ་ཟད། བོད་ཀྱི་ན་གཞོན་ཁེ་ལས་པ་བསྟན་པ་དར་རྒྱས་ལགས་ཀྱིས་གསར་བཟོ་གནང་བའི་བོད་གོས་ཁ་བཏགས་ལ་དགའ་བསུ་དང་གདེང་འཇོག་ཆེན་པོ་གནང་ཡོད་པ་རེད། སྤྱིར་ཁ་བཏགས་ནི་བོད་ཀྱི་སྲོལ་རྒྱུན་རིག་གནས་དང་སྤྱི་ཚོགས་ཀྱི་ཁྱབ་ཁོངས་སུ་མི་ཕན་ཚུན་བར་བརྩི་འཇོག་བྱེད་པའི་མཚོན་རྟགས་གལ་ཆེན་ཞིག་ཡིན་ཞིང་། དེ་ཡང་ཁ་བཏགས་ཀྱི་བྱུང་ཁུངས་ཀྱི་ཐད་བོད་ཀྱི་ལོ་རྒྱུས་ཞིབ་འཇུག་པ་སྡེ་རོང་ཚེ་རིང་དོན་གྲུབ་ལགས་ཀྱིས་ཨ་མདོ་བརྙན་འཕྲིན་ཁང་ལ་གསུངས་ན། ད་སྐབས་འོན་ཀྱི་གི་ད་འབྱུང་ཁུངས་དེ་ང་ཚོ་གནའ་སྔ་མོ་ལ་ད་བཙན་པོའི་རྒྱལ་རབས་སྐོར་ལ་རེད། དེ་ནས་མི་གི་མི་བར་ལ་ཅི་ཟེར་ན་བརྩི་འཇོག་བྱེད་གི་ཅིག་གི་དེ་འདྲ་གི་གནས་ཚུལ་ཅིག་འདྲ་རེད། དེ་ནས་ད་མི་ཅི་ཟེར་སོང་ནས་རྩ་ཆེ་པོ་འདྲ། དེ་ནས་བླ་མ་འདྲ་དགེ་རྒན་འདྲ་ཕེབས་འོང་སྐོར་ལ་དེ་ནས་མགོ་གི་ཐོག་ལ་མགོ་རིལ་དཀར་པོ་དེ་ མགོ་རིལ་རྒྱལ་དར་དཀར་པོ་དེ་འབར་སླེབས་ནས་ལག་པ་ནས་བཞག་ནས་དེ་ནས་དེ་ལ་བརྩི་འཇོག་བྱེད་པའི་ད་ངོ་ཚ་དེ་ཕལ་ཆེར་དེ་འདྲ་ཡིན་གྱི་རེད་བསམ་ནས་ང་གི་རྗེས་སུ་དེ་ཞིབ་འཇུག་བྱེད་སྐབས་ལ་དེ་འདྲ་ཡོད། ཁ་བཏགས་ནི་བོད་ཀྱི་རིག་གནས་དང་འཚོ་བའི་ནང་ཁ་བྲལ་ཐབས་མེད་པའི་དངོས་པོ་རྩ་ཆེན་ཞིག་ཡིན་ཡང་། དེང་སྐབས་སྤྱི་ཚོགས་ཀྱི་ཐོག་དཔལ་འབྱོར་ཁེ་ཕན་རྐྱང་རྐྱང་ལ་དམིགས་ནས་ཡོངས་ཁྱབ་སུ་བཀྲམ་བཞིན་པའི་འགྱིག་སོགས་རྒྱུ་སྣ་ཚོགས་ལས་གྲུབ་པའི་ཁ་བཏགས་དེ་ཚོས་རང་བྱུང་ཁོར་ཡུག་དང་འགྲོ་བ་མིའི་འཚོ་སྡོད་ཀྱི་ཁོར་ཡུག་དེ་བཞིན་མཁའ་དབུགས་འབག་བཙོག་བཅས་ལ་གནོད་འཚེ་ཚབས་ཆེན་བཟོ་བཞིན་ཡོད་པ་རེད་འདུག་དེའི་ཐད་ཁོར་ཡུག་སྲུང་སྐྱོབ་པ་གྲྭ་ཆུང་པ་སངས་ལགས་ཀྱིས་གོང་ཞུས་བརྙན་འཕྲིན་ཁང་ལ་གསུངས་ན། ལོ་འདི་ཆ་གི་ནང་དུ་གད་སྙིགས་ཀྱི་ནང་ནས་ཆེས་མང་ཤོས་དེ་གང་ཆགས་ཡོང་འདུག་གི་ཟེར་ན། འདི་འགྱིག་དང་ར་གི་ཟེར་ནོ་གི་ཁ་བཏགས་སྤང་རྒྱན་དར་ལྕོག་དེ་འཚོ་བའི་ཁྲོད་ན་ཡོད་པ་མ་ཟད། དེ་ལོ་རེ་བཞིན་དུ་ཇེ་མང་དང་ཇེ་མང་རེད། དེ་མེ་སྲེག་ན་གནད་དོན་རེད། ས་འོག་སྦས་ན་གནད་དོན། ཚང་མ་གནད་དོན་རེད། བོད་ལྗོངས་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭས་གསར་བཟོ་གནང་བའི་པད་དཀར་ཁ་བཏགས་ནི་རྫས་འགྱུར་གྱི་རྒྱུ་ཅི་ཡང་མེད་པར་རྒྱུ་ལུད་ཀྱི་བལ་རྐྱང་རྐྱང་གིས་བཟོས་པ་དང་། མེ་རུ་བསྲེགས་ན་ཡང་རིམ་བཞིན་སིམ་ནས་ཐལ་དུ་འགྱུར་ཐུབ་པས། རང་བྱུང་ཁམས་དང་འགྲོ་བ་མིའི་འཚོ་སྡོད་ཀྱི་ཁོར་ཡུག་ལ་གནོད་འཚེ་མི་བཟོ་བ་མ་ཟད། ས་གནས་དཔལ་འབྱོར་གོང་འཕེལ་ལ་ཡང་ནུས་པ་ངེས་ཅན་ཞིག་ཐོན་ཐུབ་པ་སོགས་ཀྱི་ཁྱད་ཆོས་མང་པོ་ལྡན་ཡོད་པར་བརྟེན། ཚོགས་ཞུགས་མཁས་དབང་རྣམ་པས་ཁ་བཏགས་དེར་པད་དཀར་ཁ་བཏགས་ཞེས་མིང་བཏགས་ཡོད་པའི་སྐོར། བསྟན་པ་དར་རྒྱས་ལགས་ཀྱིས་མཚོ་སྔོན་བརྙན་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ཕྱོགས་མང་ང་ཟིག་གི་ད་མཁས་རྣམ་པ་གསུང་གི་ད་མྱིང་ང་བ་དཀར་ཁ་བཏགས་བཏགས་ཐང་ན་ཡག་གི་ཟིག་ད་ནས་བཟུང་སྟེ་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭ་གི་ལས་ནོ་གི་ཁ་བཏགས་འདིའི་མྱིང་ང་བ་དཀར་ཁ་བཏགས་ཟིག་ད་ནས་མྱིང་བཏགས་ཐང་ཟིག། ན་གཞོན་ཁེ་ལས་པ་བསྟན་པ་དར་རྒྱས་ལགས་ཀྱིས་གསར་བཟོ་གནང་བའི་པད་དཀར་ཁ་བཏགས་དེ་རྒྱུ་བལ་ཡིན་དགོས་པའི་རྒྱུ་མཚན་ནི། བོད་ཀྱི་སྲོལ་རྒྱུན་རིག་གནས་དང་དམངས་ཁྲོད་རིག་གནས་ཀྱི་ནང་བལ་ནི་བཀྲ་ཤིས་པའི་མཚོན་རྟགས་གལ་ཆེན་ཞིག་ཡིན་པ་སོགས་ལ་བརྟེན་ནས་ཡིན་སྐོར། ཁོང་གིས་ཀྲུང་དབྱང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། བ་དཀར་ཁ་ཆུ་ཟེར་དུས་ད་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་བོད་པ་དེ་ཚོ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་རྟེན་འབྲེལ་ཡག་པོ་བརྩི་གི་ཡོད་རེད། སོ་སོ་སྤུ་གུ་དེ་སློབ་སྦྱོང་ལ་འགྲོ་ན་ད་ས་ཆ་ཐག་རིང་པོ་ལ་ལས་ཀ་ལས་གི་འགྲོ་ན་དྲིན་ཆེན་ཕ་མ་དེ་ཚོ་ག་རེ་ཟེར་བ་སྟེར་གི་རེད། བ་སྟེར་དེ་རྒྱུ་མཚན་ག་རེ་ཟེར་གི་ཟེར་ན། ད་ཁྱོད་ཅིག་བ་རྒྱའི་སྨོན་ལམ། ཁྱོད་བསམ་དོན་འགྲུབ་ནས་སྨོན་ལམ་དེ་ཟེར་གི་ཡོད་རེད། ཨ་ནི་ང་ཚོ་ག་རེ་ཟེར་གི་རེད། ལབ་ཙེ་གི་དམུ་དག་ཡོད་རེད་བ། དམུ་དག་དེ་ཡང་ཡིན་གཅིག་ནས་བ་ཡིན། དེའི་རྒྱུ་མཚན་ག་རེ་རེད། བ་ཟེར་ཡ་དེ་ད་བ་དཀར་ཁ་ཆུ་ཟེར་ན་བོད་གི་ཅིག་གི་རྟེན་འབྲེལ་མང་པོ་བརྩི་གི་ཡོད། བསྟན་པ་དར་རྒྱས་ལགས་ཀྱིས་ཁ་བཏགས་ཀྱི་རྒྱུ་བལ་ཡིན་དགོས་པ་དེ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་ལ་ཁུངས་གཏུགས་ཡོད་པ་མ་ཟད། ད་དུང་ཁོར་ཡུག་སྲུང་སྐྱོབ་དང་ཡང་འབྲེལ་བ་ཡོད་པའི་ཐད་ནས་འདི་ལྟར་གསུངས་དོན། ཁོར་ཡུག་གི་ངོས་ནས་བཤད་ན་ད་ཁ་སང་དེ་རིང་གི་དཔེ་ལེན་གྱི་ན་འགྱིག་གི་ཁ་བཏགས་ཡིན་ཟིག་གི། ང་ཚོའི་མཚོ་གི་ནང་ང་འཕངས་ན་ཆོག་གི། ས་འོག་ག་བསྡུས་ན་ཆོག་གི། ལོ་མང་པོ་རང་བྱུང་ཁམས་ཡ་ཐིམ་ཡ་དེ་ཁག་པོ་ཡོད་རེད། ཕལ་ཆེར་ལོ་500་600་འགོར་གྱི་རེད། བ་གི་ཡིན་དུས་ད་ཚོ་མཚོ་གཏེར་བརྒྱབ་ན། ས་གཏེར་བརྒྱབ་ན། དེ་རང་བྱུང་ཁམས་ན་ཐིམ་ཡ་དེ་ཕལ་ཆེར་ལོ་གཅིག་དང་གཉིས་མིན་ད་འགོར་གྱི་མ་རེད། བསྟན་པ་དར་རྒྱས་ལགས་ཀྱིས་པད་དཀར་ཁ་བཏགས་གསར་བཟོ་གནང་བའི་བརྒྱུད་རིམ་ཁྲོད་དཀའ་ངལ་ཆེ་ཤོས་ཤིག་ནི་བོད་ནང་བལ་གྱི་སྐུད་པ་བཟོ་རྒྱུའི་ལག་རྩལ་འདང་གི་མེད་སྟབས། ཁོང་གིས་འཇར་པན་ནང་ཞིབ་འཇུག་ཐེངས་མང་གནང་མཐར། འཇར་པན་ན་ག་འོ་འཁལ་འཐག་བཟོ་གྲྭ་དང་མཉམ་ལས་ཀྱིས་བལ་རྐྱང་པའི་སྐུད་པ་དེ་བཟོ་ཐུབ་ཡོད་པ་དང་། དེ་ནས་བོད་ནང་དུ་ཡོད་པའི་ཁོང་གི་འཁལ་འཐག་བཟོ་གྲྭ་ནས་འཐག་སྟེ་པད་དཀར་ཁ་བཏགས་དེ་ཉིད་ལེགས་གྲུབ་བྱུང་ཡོད་པ་རེད་ལ། མ་འོངས་པར་བལ་སྐུད་དེ་ཡང་བོད་རང་ནས་འཐག་གནང་རྒྱུའི་བློ་སྦྱོང་གནང་ཡོད་སྐོར་འགྲེལ་བརྗོད་གནང་དོན། ད་ང་ཚོས་ཞིབ་འཇུག་བྱས་ད་འཇར་པན་གྱི་ན་ག་འོ་འཁལ་འཐག་བཟོ་གྲྭ་ཟེར་བ་ཅིག་ཡོད་རེད། འཇར་པན་ན་ན་ག་འོ་འཁལ་འཐག་བཟོ་གྲྭ་ཟེར་གོ་ནོ་དེ་མཉམ་འབྲེལ་བྱས། ད་ཁོང་ཚོ་ཡིན་ན་ཁྱིམ་རྒྱུད་ཀྱི་ཁེ་ལས་རེད། འཁལ་འཐག་བཟོ་གྲྭ་དེ་མི་རབས་3་དང་མི་རབས་4་དེ་མོ་འགྲོ་གི་ཡོད་རེད། ད་ཁོང་ཚོ་འཁལ་འཐག་བཟོ་གྲྭ་དང་མཉམ་འབྲེལ་བྱས་ད་ཁོང་ཚོ་ཞིབ་འཇུག་བྱས་ད་ལས་ད་ཁ་སང་དེ་རིང་གི་བ་རྐྱང་རྐྱང་གི་སྐུད་པ་དེ་བཟོ་ཐུབ་ཡོད་རེད། ཁོང་ཚོའི་ལག་རྩལ་དེ་ད་ང་ཚོས་སློབ་སྦྱོང་ར་བྱས། ང་ཚོ་ཅིག་གཡར་རེ་ད་ལས་ད་ད་ནས་བཟུང་སྟེ་ད་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭ་འདི་ཡང་ན་ད་བ་རྐྱང་རྐྱང་གི་བོད་གི་ཆེས་ཐོག་མ་གི་ཁ་བཏགས་དེ་ད་ཉི་མ་བཞིན་དུ་ཤར་སོང་ནི་རེད། བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭའི་ལས་མི་ཚང་མ་ས་གནས་རང་གི་མང་ཚོགས་ཡིན་སྟབས། ཁོང་ཚོའི་འཚོ་བའི་ཡོང་སྒོ་དང་ས་གནས་ཀྱི་དཔལ་འབྱོར་འཕེལ་རྒྱས་ལ་ཕན་ཐོགས་ཆེན་པོ་ཡོད་པ་མ་ཟད། བོད་ཀྱི་འབྲོག་ལས་ཐོན་རྫས་དར་སྤེལ་གྱི་ཐད་ལ་ཡང་ཕན་ཐོགས་ཆེན་པོ་བསྐྲུན་གྱི་ཡོད་པ་རེད། ང་ཚོ་དེ་ལས་མི་དེ་ཚོ་གང་ག་བོད་པ་རེད། བོད་པ་གི་ད་གར་གྱི་སློབ་གྲྭ་ཆེན་མོ་ནས་ཐོན་ཡོད་འདྲ་རེད། མ་ར་ད་ཁ་བཏགས་འཐག་མཁན་དེ་ཚོ་ང་ཚོ་ད་སློབ་གྲྭ་བ་རེད། དེ་ནས་ཁ་བཏགས་འཐག་ཚར་སོང་ན་ཡང་ལས་ཀ་མང་པོ་ཡོད་རེད། དེ་ཚོ་ག་རེ་ཟེར་ན་མང་ཚོགས་དེ་ཚོ་བཟོ་གི་ཡོད་རེད། ཁོང་ཚོ་ད་ག་རེ་ཟེར་ས་གནས་ཀྱི་མང་ཚོགས་དེ་ཚོ་ག་རེ་ཡོང་སྒོ་རེད་དེ་ཕན་ཐོགས་ཞེ་པོ་ཡོད་རེད། དེ་ནས་ད་ག་རེ་ཟེར་ང་ཚོ་བ་གི་ཁ་བཏགས་འདི་ལས་བཏང་ན་བོད་ཀྱི་འབྲོག་ལས་ཡོད་རེད་བ། བརྟན་པོ་ཆགས་ཡ་ཕན་ཐོགས་ཞེ་པོ་ཡོད་རེད། ཁ་སང་དེ་རིང་ང་ཚོ་བོད་པ་དེ་ཚོ་ག་རེ་ཟེར་དགོས་རེད་ཟེར་ན་སོ་སོའི་ཐོན་ཁུངས་ཀྱི་ཚོང་རྒྱག་གི་ཡོད་རེད་བ། ཐོན་རྫས་ཀྱི་ཚོང་རྒྱག་གི་ཡོད་མ་རེད། ཐོན་ཁུངས་ཟེར་ན་ད་ག་རེ་ཟེར་བོད་ཀྱི་འབྲོག་པ་ཞིག་ལ་ཆ་མཚོན་ནས་ཟིག་གི་རྟ་ནོར་ལུག་གསུམ་དེ་འབྲོག་པ་དེའི་ཐོན་ཁུངས་རེད། ང་ཚོའི་ཐོན་ཁུངས་ཐོན་རྫས་ཀྱི་བཏང་ཐུབ་ཡོད་མ་རེད། ད་ཐོན་ཁུངས་ཕར་བཙོང་ཡོད་པ་རེད། དེ་ཡིན་ཙང་ད་སོ་ད་ནས་བཟུང་སྟེ་ཆི་ཟིག་ནི་རེད། བོད་པ་དེ་ཚོས་ཐོན་ཁུངས་སོ་སོ་བདག་པོ་རྒྱབ་ཡིན། ཐོན་རྫས་མ་ར་ཚོང་ལམ་ལ་བཀྲམ་རྒྱུ་དེ་ཧ་ཅང་གི་ད་གལ་ཆེན་པོ་ར་རེད་ར་འགོ་བརྩམས་ས་རེད། བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭས་གསར་བཟོ་གནང་བའི་པད་དཀར་ཁ་བཏགས་དེའི་དགེ་མཚན་གཙོ་བོ་གཞན་ཞིག་ནི། མཛེས་ཤོག་པས་བེད་སྤྱོད་བྱས་ཚར་རྗེས་ཕྱིར་བཟོ་གྲྭས་བསྡུ་ཉོ་བྱས་ནས་ཐོན་རྫས་གཞན་པ་བཟོ་གི་ཡོད་པ་དང་། མ་འོངས་པར་བོད་ཀྱི་ཁ་བཏགས་དང་འབྲེལ་བའི་གད་སྙིགས་སྣ་ཚོགས་ཉུང་བ་ནས་མེད་པར་བཟོ་བའི་ཕྱོགས་ལ་ཧུར་བརྩོན་གནང་རྒྱུ་ཡིན་སྐོར་ཁོང་གིས་ཁམས་པའི་བརྙན་འཕྲིན་ཁང་ལ་གསུངས་དོན། ད་ང་རང་ཚོ་ཁ་བཏགས་དེ་བཟོས་ཚར་སོང་ན་ཟེར་གྱི་རེད་བ། ད་མི་གང་གི་བེད་སྤྱོད་ཚར་སོང་ན་ང་ཚོ་ཁ་བཏགས་རྙིང་པ་དེ་ཚོ་ཕྱིར་བསྡུ་གི་དང་ཆག་སོང་ན་ཡང་ང་ཚོ་དེ་ལས་སྣོན་འདྲ་རྒྱུ་ཡིན་ནི་ཅ་ལག་གཞན་པ་བཟོ་གི་རེད། དེ་ཁ་བཏགས་གི་གད་སྙིགས་ཟེར་དེ་བེད་སྤྱོད་ཡོད་མ། ན་གཞོན་ཁེ་ལས་པ་བསྟན་པ་དར་རྒྱས་ལགས་ནི་ཕ་ཡུལ་བོད་མདོ་སྨད་བླ་བྲང་ནས་ཡིན་ཞིང་། དངོས་གཞིའི་སློབ་མའི་སྐབས་གསོ་བ་རིག་པ་སྦྱོང་གནང་བ་དང་། འཇར་མན་དུ་ཞིབ་འཇུག་སློབ་མ་འདོན་པར་སོང་ནས་སེམས་ཁམས་རིག་པ་སྦྱངས་ཡོད་པ་རེད་འདུག་ཁོང་གིས་འཇར་མན་དུ་ཡོད་པའི་འཛམ་གླིང་ནང་སྙན་གྲགས་ཆེ་བའི་ཧྥུན་ཐན་རླངས་འཁོར་བཟོ་གྲྭའི་ནང་ལོ་ཁ་ཤས་ཀྱི་རིང་ལས་ཀ་བྱས་རྗེས། ཕྱིར་ཕ་ཡུལ་དུ་ལོག་ནས་གཙང་གསུམ་འགོ་ཁུངས་བསྟན་པ་དར་རྒྱས་འཁལ་འཐག་བཟོ་གྲྭ་ཞེས་པ་འདི་གསར་འཛུགས་གནང་ནས། ཕ་ཡུལ་གྱི་མང་ཚོགས་དང་ལྷན་འབྲོག་པའི་བལ་དང་ཁུ་ལུ་ལ་དེང་རབས་ལག་རྩལ་གྱི་ལས་སྣོན་བྱས་ཏེ། རྒྱལ་སྤྱི་རང་བཞིན་གྱི་རིགས་སུ་འཐག་རྒྱུ་གཙོ་བོ་གནང་ཡོད་ལ། ལྷག་པར་དུ་རང་བྱུང་ཁོར་ཡུག་དང་མི་རིགས་རིག་གནས་ཀྱི་རྒྱབ་ལྗོངས་ལ་མཐུན་པའི་བལ་ཀོ་ཁ་དོག་ཞིག་གསར་བཟོ་གནང་ཐུབ་པ་བྱུང་ཡོད། ད་ལྟའི་ཆར་གཅན་ཚ་དང་རྨ་ཆུ་གཉིས་ལ་ཡང་ཁོང་གི་ཡན་ལག་བཟོ་གྲྭ་ཞིག་ཡོད་པ་རེད་འདུག་དེ་མིན་ཡང་གངས་ལྗོངས་དགའ་ཡ་བོད་ལྭ་བཟོ་གྲྭས་ཀྱང་ཉེ་ཆར་ཕྱི་ལོ་2011ལོའི་ཕྱི་ཟླ་དང་པོའི་ཚེས་17ཉིན་རྒྱུ་སྲིང་བལ་དང་དར་སྐུད་ལས་གྲུབ་པའི་དགའ་ཡ་འཁོར་གསུམ་ལྷ་གཏོར་ཞེས་པའི་ཁ་དོག་གསར་པ་ཞིག་ཟི་ལིང་ནས་ཁྲོམ་བསྒྲགས་མཛད་སྒོ་བསྡུས་ཡོད་པ་དང་། ཚོགས་ཞུགས་བོད་ཀྱི་ཁེ་ལས་པ་དང་སློབ་གསོ་བ་སོགས་ནས་ཀྱང་ཁ་དོག་དེ་ནི་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཁྱད་ཆོས་དང་མཐུན་ཞིང་། ཁོར་ཡུག་སྲུང་སྐྱོབ་ལ་མི་འདོད་པ་སོགས་ཀྱི་ཁྱད་ཆོས་དུ་མ་ལྡན་ཡོད་པས་དགའ་བསུ་དང་གདེང་འཇོག་ཚད་མཐོན་པོ་གནང་ཡོད་པ་རེད། དེ་ཡང་བོད་ཀྱི་སློབ་གསོ་བ་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས། ད་ཁྱད་པར་དུ་འུ་ཆོ་གི་འདི་ཚོང་ར་འགྲིམ་པའི་སྐབས་སུ་མི་སུ་དང་སུ་ཡིན་ན་ར་མི་རིགས་རང་གི་བཟོ་གྲྭ་གི་མི་རིགས་རང་གི་རིག་གནས་ཡ་སྲུང་སྐྱོབ་ཀྱི་ཆེད་དུ་འདི་ལྟ་བུའི་ཁ་བཏགས་འདི་མོ་ཡག་པ་ཟིག་གི་ཚོང་ར་ལ་འགྲིམ་ཡོང་ན་ཚང་མ་གི་འདིའི་ཕྱོགས་རྒྱབ་སྐྱོར་བྱེད་རྒྱུ། འདི་གི་མཐོང་ཆེན་བྱེད་རྒྱུ། དེ་ཡང་བོད་མི་ཟིག་ཡིན་པའི་ཆ་ནས་སྤྱིར་བཏང་མི་རིགས་ཀྱི་དཔལ་འབྱོར་འཕེལ་རྒྱས། མི་རིགས་ཀྱི་རིག་གནས་སྲུང་སྐྱོབ། ཁོར་ཡུག་སྲུང་སྐྱོབ་གང་ང་མཚོན་གྱི་ན་ར་ཧ་ཅང་གི་ད་བྱ་བ་རླབས་ཆེན་ཟིག་ཡིན་ནོ་རྒྱུ་མཚན་གི་ཚང་མ་འོས་འགན་ཡོད་ནི་ཟིག་ཡང་རེད་དྲ་ར། འདི་ཚང་མ་གི་རྒྱབ་སྐྱོར་ཡོད་རྒྱུ་ཕྱོགས་ནས་རང་འགན་ཐོན་ཁ་ཅི་ན་ཞིག་གི་རེ་བ་ཆེན་པོ་ཟིག་ཡོད་གི་ཟིག་གངས་ལྗོངས་དགའ་ཡ་བོད་ལྭ་བཟོ་གྲྭ་ནི་དགེ་འདུན་པ་ཤེས་རབ་རྒྱ་མཚོ་ལགས་ཀྱིས་ཕ་ཡུལ་དཔའ་ལུང་ཡུལ་གྱི་མང་ཚོགས་ཀྱི་བྱིས་པའི་སློབ་གསོའི་ཆེད་ཕྱི་ལོ་2005ལོ་ནས་སྒེར་གྱི་སློབ་གྲྭ་ཞིག་གསར་འཛུགས་གནང་ཡོད་པ་དེའི་མ་དངུལ་བསྡུ་རུབ་ཀྱི་ཆེད་གསར་འཛུགས་གནང་བ་ཞིག་ཡིན་པ་དང་། ད་རེས་གངས་ལྗོངས་དགའ་ཡ་བོད་ལྭ་བཟོ་གྲྭས་ཁོར་ཡུག་སྲུང་སྐྱོབ་ལ་ཆེད་དུ་དམིགས་ཏེ་གསར་བཟོ་གནང་བའི་དགའ་ཡ་འཁོར་གསུམ་ལྷ་དར་དང་། གཞན་སྲིང་བལ་བོད་ལྭ་ཞེས་པ་ཞིག་ཀྱང་ཚོང་སར་ཁྲོམ་བསྒྲགས་གནང་ཡོད་པ་དེ། རྒྱ་གར་གྱི་Premier Mills རིན་ཐང་བཟོ་གྲྭ་དང་མཉམ་ལས་ཀྱིས་མ་འོངས་བོད་རང་ནས་འཐག་ཐུབ་པ་གནང་སྟེ། རྒྱུ་སྤུས་ཇེ་བཟང་དང་རིན་གོང་ཚད་ལྡན་དུ་གཏོང་རྒྱུའི་དམིགས་ཡུལ་ཡོད་པ་རེད་འདུག་གསན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། དེ་རིང་གི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས་ཞུ། འཛམ་གླིང་ཤེས་བྱ་རིག་གནས་སྲུང་སྐྱོབ་ལྟེ་གནས་ཁང་ཡུ་ནེ་སི་ཀོའམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྷན་ཁང་གིས་རྒྱ་ནག་ལ་བོད་ཀྱི་རྒྱལ་ས་ལྷ་ས་ནང་གི་རྩ་ཆེ་བོ་གི་ཇོ་ཁང་ལ་མེ་སྐྱོན་ཇི་ཙམ་ཕོག་ཡོད་སྐོར། རྒྱ་ནག་ལ་གཞུང་འབྲེལ་འཚམས་འདྲི་ཞིག་གཏོང་ནའང་ད་བར་ལན་གང་ཡང་སྤྲད་མི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་དམངས་གཙོ་སྲུང་སྐྱོབ་ལྷན་ཁང་གི་ཐོག་བོད་ཀྱི་ཆབ་སྲིད་བཙོན་པ་དྲུག་གི་འདྲ་པར་ཚོགས་ཁང་གི་ནང་ལ་བསྐྱོན་ཏེ་བཙོན་པའི་གནས་སྟངས་ངོས་འཛིན་གྱི་གསལ་ཁ་བཏོན་ཡོད་འདུག་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་གནང་མཁན་ཨ་ཀྲེན་ལགས་དང་ང་ཆོས་སྐྱིད། རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཁག་ཁྲིན་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པ་ཐུགས་རྗེ་ཆེ།